ད་དེ་ལ་ལྟོས་ཏེ་ང་ཚོ་ཐར་པ་ཆུང་ཆུང་ཅིག་དངོས་གནས་དྲང་གནས་ཐོབ་ཐུབ་རེད། གྲྭ་པ་དེ་ཐར་པ་ཆུང་ཆུང་ཅིག་ཐོབ་ས་རེད་ད། ཡ་མཚན་པ་ཅིག་ར་ང་ཚོ་བསམ་བློ་ཅིག་གཏོང་པ་ཡིན་ན། སྒོར་མོ་གི་དོན་དག་ལ་རྒྱུག་མི་དགོས་པ་ཅིག་ཡོད་རེད་བ། དེ་ཡ་མཚན་པ་ཅིག་རེད་དེ་ཡོད་རེད་ད། འཇིག་རྟེན་དེ་གི་ཨ་ནི་པའི་ལས་ཀ་ལས་སྟངས་དང་བསམ་བློ་འཁོར་ཕྱོགས་དང་དཀའ་ལས་བྱེད་སྟངས་དེ་ཡོངས་སུ་རྫོགས་པ་བརྒྱ་ཆ་90་ཐམ་པ་དེ་གོ་90་ཐམ་པ་དེ་ད་སྒོར་མོ་གི་ཕྱོགས་ལ་རྒྱུག་པ། ང་ཚོ་དེའི་ཐོག་ལ་བསམ་བློ་ད་མི་སོ་སོ་ཆེད་མངགས་ཀྱིས་བསྐོར་བསྡད་ན་སྐོར་སྡུག་གྱོང་རེད་ཡ། དེ་དགོན་པ་རང་གི་ནང་ལ་དངོས་གནས་བཤད་ན་སྐོར་དགོས་དོན་ཡོད་མ་རེད་ད། སྐོར་དགོས་དོན་ཡོད་མ་རེད། མི་ཁ་ཤས་ད་སྐོར་དེ་ག་རེད། ཁྱིམ་གྱི་སོ་སོ་མི་ཚང་གི་ཇུས་གཏོགས་རྐྱང་རྐྱང་ལྟ་རྒྱུག་བསྡད་མཁན་ཅིག་ཡོད་རེད་བ། ཨ་རེད། དེ་ཡིན་ན་ཁོ་རང་ཁོ་རང་ནི་སྡུག་གྱོང་རེད། དེ་བྱེད་ཡ་ཟེར་གི་ཡོད་མ་རེད་མ་གཏོགས། སྤྱིར་བཏང་ང་ཚོ་གྲྭ་པའི་ཁོར་ཡུག་ཟེར་ཡ་དེ། དེ་རིང་ཁ་སང་ཡིན་ན་ཡང་ཆ་ག་བ་ཡིན་ན་དགོན་སྡེ་ག་བ་ཡིན་ན་ཡང་རེད། ཟ་རྒྱུ་བཏུང་རྒྱུ་དང་ཨ་ནི་དེའི་དཀའ་ངལ་ཁག་དེ་ས་ཅི་ཅི་ཡོད་མ་རེད། མ་འོངས་པ་ནས་རྩ་བ་ཉིད་ནས་ཁ་མི་སྲིད་རེད་ད། དམག་འཁྲུག་འདྲ་ཆེན་པོ་ཅིག་འཁོར་ནས་སྡུག་པོ་འདྲ་ཆགས་སོང་ན་དེ་འཇིག་རྟེན་སྤྱི་ཡོངས་འགྲོ་སྟངས་ཅིག་རེད་བ། དེ་མ་གཏོགས་དཔལ་འབྱོར་གྱི་དཀའ་ངལ་དེ་རྩ་བ་ཉིད་ནས་ཁ་མི་སྲིད་པ་རེད་བ། དངོས་གནས་དྲང་གནས་ཁ་མི་སྲིད་རེད། དེ་དཔལ་འབྱོར་གྱི་ཆེད་དུ་རྩ་བ་ཉིད་ནས་འཇོག་དགོས་ཡ་ཡོད་མ་རེད་བ། དཔེ་ཆ་གི་ནང་ལ་དེ་འདྲ་གསུངས་འདུག་བ། དཔེར་ན་ང་ཚོ་སྡིག་པ་མི་དགེ་བའི་རྣམ་གྲངས་མང་པོ་ཞེ་པོ་ཅིག་གསུངས་ཡོད་རེད་དེ། སྡིག་པ་ཨ་ནི་རེད་བ་རེད། དགེ་བ་འཇོམས་བྱེད་ཀྱི་ཨ་ནི་སྡིག་རྩ་འདྲ་བོ་དེ་ཚོ་རེད་བ། སྡིག་པ་དེ་ཚོ་ལ་སྡིག་པའི་གི་ནང་ནས་ལྗིད་ཤོས་དེ་ཚོ་ངོས་བཟུང་གི་འདུག་བ། དེ་གི་ནང་ལོགས་ལ་ཨ་ནི་ཁྱིམ་ལ་མངོན་པར་ཞེན་པའི་ལྟ་བ་ཟེར་ན་རབ་ཏུ་བྱུང་བ་དེ་ཚོ་གི་དགེ་རྩ་འཇོམས་བྱེད་དེ་ལ་ཁྱིམ་ལ་མངོན་པར་ཞེན་པའི་ལྟ་བ་ཟེར་ཡ་དེ་ངོས་བཟུང་ཡོད་རེད། ཁྱིམ་ལ་མངོན་པར་ཞེན་པའི་ལྟ་བ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་གྲྭ་པའི་སྤྱི་ཚོགས་ལ་ཚུར་སླེབས་ཚར་རུས། སོ་སོའི་ཁྱིམ་ཚང་ཕ་མ་གི་ཁྱིམ་ཚང་མི་ཚང་ཅིག་ཡོད་རེད་བ། དེའི་ཇུས་གཏོགས་བཏགས་ནས་དཔལ་འབྱོར་འདུ་འགོད་བྱེད་ཡ་ད་ཁོ་རང་ཚོ་གི་རེད་བ་རེད། ད་རོགས་པ་བྱས་ནས་རྒྱུག་བསྡད་ཡ་ཅིག་ཡོད་རེད་བ། བསམ་བློ་དེའི་ཕྱོགས་ལ་ཕར་འཁོར་བསྡད་ཡ་ཅིག་ཡོད་རེད་བ། དེ་ལ་ཁྱིམ་ལ་མངོན་པར་ཞེན་པའི་ལྟ་བ་ཟེར་གི་ཡོད་རེད། ཁོ་རང་རང་སྟོབས་ཀྱི་རྣམ་སྨིན་གྱི་འབྲས་བུ་ཡིད་དུ་མི་འོང་བ་འབྱིན་པ་ཙམ་མ་ཟད། ད་དགེ་རྩ་བསགས་ཚར་ཤ་ཚིག་སྒང་ག་ཁོས་འཕྲོ་བརླག་བཏང་གི་ཡོད་རེད་ད། ཁོས་འཕྲོ་བརླག་བཏང་གི་ཡོད་རེད། ཡ་མཚན་པ་གི་ཚབས་ཆེན་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ང་ཚོ་དཔལ་འབྱོར་གྱི་ཐོག་ལ་ཨ་ནི་འཇོག་མི་དགོས་པ་དེ་གི་ཐར་པ་ཆུང་ཆུང་ཅིག་དངོས་གནས་དྲང་གནས་ཐོབ་བསྡད་རེད། ད་དངོས་གནས་དྲང་གནས་དགེ་བ་སྒྲུབ་དགོས་ཀྱི་ཡོད་ན། སྒོམ་ཉམས་ལེན་བྱེད་དགོས་ཀྱི་ཡོད་ན། དཔེ་ཆ་ལྟ་དགོས་ཀྱི་ཡོད་ན་དུས་ཚོད་ཡོད་རེད། ང་ཚོ་སེམས་པ་དེ་ལྷོད་ལྷོད་ཡོད་རེད་བ། རེད་བ། སྒོར་མོ་གཅིག་གི་ཆེད་དུ་ད་བློས་ཁྱོན་ནས་མ་གཏོང་བསྡད་མཁན་ཅིག་ཡིན་ན། མི་ཆ་ཅིག་ཡིན་པ་ཡིན་ན། དཔེར་ན་ཉི་མ་15་ཆོས་ཞུ་ས་ཅིག་སླེབས་པ་བསྡད་པའི་དབང་དུ་བཏང་པ་ཡིན་ན་ཡང་རྩ་བ་ཉིད་ནས་ཁོ་སེམས་པ་ལྷོད་ལྷོད་ཡོད་མ་རེད་ད། ད་གྲོང་པ་གཅིག་གཅིག་གི་ཕོ་གསར་ཡིག་གི་བྱ་བ་འདི་དང་དེ་བྱས་ཏེ་ཡོད་རེད། ང་རང་དེ་ན་རྗེས་ལུས་ཐེབས་ཏེ་ཡོད་རེད་དྲན་དྲན་འདྲ་བོ། བསམ་བློ་འདྲ་མི་འདྲ་འཁོར་ནས་ཁོ་རང་ལུས་ཆོས་གྲྭ་ལ་བསྡད་པ་ཙམ་ཅིག་རེད་མ་གཏོགས་སེམས་སྒོར་མོ་སྒང་ལ་རྒྱུག་བསྡད་ཀྱི་ཡོད་རེད་ད། ང་ཚོ་རྩ་བ་ཉིད་ནས་དེ་དཔེ་ཆ་ཚང་སྐོར་དེའི་ཐོག་ལ་བསམ་བློ་གཏོང་མི་དགོས་པ་ཡིན་ཙང་ནས་ག་བ་བསྡད་ན་ལྷོད་ལྷོད་འདྲ་ཅིག་ཡོད་རེད་བ། དེའི་ཆ་ནས་ད་དེ་རབ་བྱུང་ལ་ཨ་ནི་ཁྱད་པར་ཅིག་འོང་འདུག།